हारेगा। देश जीतेगा। टीबी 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 हारेगा। देश जीतेगा। ཟླ་བ་དང་པོའི་ཚེས་20ཉིན་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་གྱི་ཚོགས་ཁང་དུ་མེག་ལོར་ཁུལ་གྱི་ས་གནས་ཡུལ་མི་རྣམས་ལ་གློ་ནད་ཊི་བི་ནད་གཞི་སྔོན་འགོག་དང་གོ་རྟོགས་སྤེལ་ཆེད་དུ་ཉི་མ་100ཡི་ལས་གཞི་ཞིག་སྤེལ་གནང་སོང་། ལས་གཞི་གོ་སྒྲིག་གནང་མཁན་ཀང་ར་རྫོང་འཕྲོད་བསྟེན་ལས་ཁུངས་ཀྱི་དོ་དམ་པ་རྒན་པ་རི་ཤི་ཀུ་མར་ལགས་ཀྱིས་རྒྱ་གར་དབུས་གཞུང་ནས་ཕྱི་ལོ་2025ལོར་རྒྱ་གར་རྒྱལ་ཡོངས་ནང་གློ་ནད་ཀྱི་ནད་གཞི་དེ་རྩ་ནས་མེད་པ་བཟོ་རྒྱུར་དམིགས་ཏེ་བཞུགས་སྒར་དུ་གློ་ནད་ཀྱི་ནད་གཞི་དེ་རྩ་ནས་མེད་པ་བཟོ་རྒྱུའི་ལས་འཆར་སྤེལ་བཞིན་ཡོད་པའི་སྐོར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། आज जो हम लोग कार्यक्रम किया, ये हमारे स्वास्थ्य विभाग के माध्यम से था, जिसमें हम་100डे कैंपेन चला। རྒྱ་གར་དབུས་གཞུང་ནས་ཕྱི་ལོ་2025ལོར་རྒྱ་གར་རྒྱལ་ཡོངས་ནང་གློ་ནད་ཀྱི་ནད་གཞི་དེ་རྩ་མེད་བཟོ་རྒྱུ་ལ་དམིགས་ཏེ། ཐེངས་འདི་བཞུགས་སྒར་རྡ་རམ་ས་ལའི་ཀང་ར་རྫོང་གི་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་དེ་སྔ་ཕྱི་ལོ་2024ལོའི་ཕྱི་ཟླ་12ཚེས་7ནས་ཕྱི་ལོ་2025ཟླ་བ་3པའི་ཚེས་24རྒྱལ་སྤྱིའི་གློ་ནད་ཉིན་མོ་བར་ཉིན་100རིང་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་མི་དང་རྒྱ་གར་གྱི་ས་གནས་ཡུལ་མི་རྣམས་ཀྱི་ཁྱིམ་ཚང་རེ་རེ་བཞིན་སྐོར་སྐྱོད་ཀྱིས་ཁོང་རྣམས་ཀྱི་ཁྲོད་གློ་ནད་ཀྱི་གོ་རྟོགས་དང་། བརྟག་དཔྱད། དེ་བཞིན་ནད་གཞི་དེ་ཡོད་པ་རྣམས་ལ་རིན་མེད་ཀྱི་སྨན་བཅོས་སོགས་ཀྱི་ལས་གཞི་འདྲ་མིན་བརྒྱུད་བཞུགས་སྒར་དུ་གློ་ནད་ཀྱི་ནད་གཞི་དེ་རྩ་མེད་བཟོ་རྒྱུའི་ལས་འཆར་སྤེལ་བཞིན་ཡོད། གཞན་ཡང་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བདེ་ཆེན་ལགས་ནས་ལས་གཞི་དེའི་ངོ་སྤྲོད་དང་སྦྲགས། ཐེངས་འདིའི་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་གི་འཕྲོད་བསྟེན་ལས་ཁུངས་དང་གྲོང་གསེབ་ཀྱི་འཕྲོད་བསྟེན་ལས་བྱེད་པ་ཨ་ཤ་ཝར་ཀར་སི་རྣམས་མཉམ་རུབ་ཐོག་ཉི་མ་100ཡི་རིང་གློ་ནད་ཀྱི་སྔོན་འགོག་དང་གོ་རྟོགས་ཀྱི་ཁྲོམ་སྐོར་གྱི་ལས་འགུལ་དེའི་ཁྲོད་བཞུགས་སྒར་དུ་ཡོད་པའི་རྒྱ་གར་དང་བོད་པའི་ཁྱིམ་ཚང་ནང་དུ་གློ་ནད་ཀྱི་ནད་པ་ཙམ་དུ་མ་ཟད། ས་གནས་ཡུལ་མི་ཡོངས་ལ་ཛི་རོ་ཊི་བི་ལས་གཞི་སྤེལ་འགོ་བཙུགས་ཡོད་པའི་སྐོར་དང་། དེ་བཞིན་ཁོང་ནས་མུ་མཐུད་གསུངས་དོན་ལ། ད་ལྟའི་ཆར་བོད་པའི་སྤྱི་ཚོགས་ཁྲོད་གློ་ནད་ཀྱི་ནད་གཞི་དེ་དེ་སྔ་དང་བསྡུར་ན་ཤིན་ཏུ་ནས་ཇེ་ཉུང་དུ་ཕྱིན་ཡོད་པ་དང་། བདེ་ལེགས་སྨན་ཁང་ནས་ལོ་ལྟར་ནད་གཞི་དེ་རྩ་ནས་མེད་པ་བཟོ་རྒྱུའི་སླད་གཞིས་ཆགས་ཁག་དང་དགོན་སྡེ་ཁག་དེ་བཞིན་སློབ་གྲྭ་ཁག་གི་ནང་ལས་གཞི་སྣ་མང་ཞིག་སྤེལ་དང་སྤེལ་མུས་ཡིན་པའི་སྐོར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཚོགས་པ་ཆུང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 ་ཚང་མ་ནང་ལ་ཨ་ནི་མི་ཚང་མ་ད་ནད་རྟགས་མེད་པ་ནས་བརྟག་དཔྱད་བྱས་ཏེ་བྱས། ཨ་ནི་གཉིས་པ་འདི་ལ་ཁོང་ཚོ་གིས་ད་ཨ་ཤ་ཝར་ཀར་རེད་བ། ཁོ་རང་ཚོ་ཕ་གིར་ད་སོ་སོ་གི་ཨ་ཤ་ཝར་ཀར་ས་ཆ་ཁག་ཁག་ལ་ཅིག་ལ་བསྐྱོད་བཞག་རེད། ད་ས་ཆ་དཔེར་ན་ཆ་ན་སྒང་སྦག་སུ་རོཌ་དང་མེག་ལོར་སྒང་ད་ཁོང་ཚང་མ་ལ་ཨ་ཤ་ཝར་ཀར་བཞག་ར། ཨ་ནི་ཁོང་ཚོ་གིས་ནང་ནང་ལ་ཕྱིན་ནས་ཁ་ཤས་དྲི་བ་དྲིས། ང་ཚོ་ཨེག་ཊིབ་ཀེ་སི་ཕའིན་ཌིང་ལ་དེ་འདྲའི་འདྲ་བོ་ཞིག་དཀའ་ངལ་འདུག་ཨེ་མི་འདུག་དྲི་བ་དྲིས། ཨ་ནི་ཁོང་ཚོ་ལ་དཀའ་ངལ་ཡོད་ན་ཨ་ནི་ཁོང་ཚོ་གིས་ལུད་པ་བརྟག་དཔྱད་དེ་ཚོ་ཚང་མ་འཁྱེར་བྱས། ཨ་ནི་ཡིན་གཅིག་མིན་གཅིག་སྨན་ཁང་འགྲོ་མ་དགོས་བྱས། གཞི་རྩའི་ལོ་ལྟར་ཟླ་བ་3པའི་ཚེས་24ཉིན་འཛམ་གླིང་གློ་ནད་ཉིན་མོ་ཞེས་ཉིན་དེར་གློ་ནད་དང་དེའི་སྔོན་འགོག་སྐོར་གོ་རྟོགས་སྤེལ་གྱི་ཡོད་པ་ལྟར། ཐེངས་འདིའི་ཀང་ར་རྫོང་འཕྲོད་བསྟེན་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་གློ་ནད་ཀྱི་ལས་གཞི་དེ་ནི་ཕྱི་ལོ་2024ཟླ་བ་12པའི་ཚེས་7ཉིན་འགོ་འཛུགས་ཀྱིས་2025ལོའི་ཟླ་བ་3པའི་ཚེས་24སྟེ་འཛམ་གླིང་གློ་ནད་ཉིན་མོ་བར་ཉིན་གྲངས་100རིང་སྤེལ་རྒྱུ་ཡིན་འདུག་ལ། ཟླ་བ་2པའི་ཚེས་8ཉིན་གཏོང་ལེན་གྱིས་འགུལ་སྐྱོད་འཕྲོད་བསྟེན་སྤྱི་སྤྱོད་རླངས་འཁོར་བརྒྱུད་མེག་ལོར་ཁྲོམ་གཞུང་དུ་རིན་མེད་ཐོག་གློ་ནད་བརྟག་དཔྱད་ཀྱི་ལས་གཞི་ཞིག་གོ་སྒྲིག་ཞུ་རྒྱུ་རེད་འདུག་ཐེངས་འདིའི་གློ་ནད་གོ་རྟོགས་ཀྱི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་ལགས་བཅས་ལྷན་ཞུགས་གནང་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱོང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།